Hello everyone, welcome back to my YouTube channel. Dog in Paris. ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ར་ལ་ཚང་མ་བདེ་པོ་ཡིན་པའི་རེ་བ་ཡོད། ང་ཡང་བདེ་པོ་བདེ་རྐྱང་ཡིན། So ད་དེ་རིང་ང་ཚོ་བི་ཌི་ཡོ་འདི་ཡང་བི་ཌི་ཡོ་གཉིས་གསུམ་འདྲ་ཅིག་ཡ་ངས་ཡ་མཐུད་ནས་བྱ་བཞིན་ཡིན་ར། ཨ་ནི་དང་པོ་དེ་ག་རེ་ཡིན་ལབ་ན། འདི་ཉིན་ལ་པེ་རི་སི་ལ་འགྲོ་དུས་ཙམ་པ་ང་ཚོ་ཟ་ཁང་ཅིག་ག་རེ་གསར་པ་ཞིག་འདུག་འོ་འདི་ག་ཅིག་ངས་ཡ་ཏིས་ཅིག་རི་བིའུ་འགྲོ་ཡ་ང་ཚོའི་བི་ཌི་ཡོ་རྒྱག་ཡིན་ད་ར། འོ་འདི་ང་ཡ་ད་ལྟ་བར་དུ་བླུག་ཡ་རག་མ་སོང་། འོ་འདི་བྱས། གཉིས་པ་དེ་ང་ཚོ་ཡ་ཨི་སི་ཊར་ལ་ཡ་ཨ་མ་ང་ཚོ་མཉམ་དུ་ཡ་ཁ་ལག་འགྲོ་ཟ་ཡིན་ད། བོད་པ་ག་ཅིག་ཡ་གྲོ་མ་མར་ཁུ་འགྲོ་ཟོས་ནས་ཡ་ཨ་མ་ལ་སྤྲད་ཡིན། ཐེངས་མ་དང་པོ་དེ་ཨ་མ་ཡི་གྲོ་མ་ཡ་ཟ་གོ་ཆ། འོ་འདི་བྱས། ཨ་ནི་ཨ་མ་ཁོང་གིས་ཨ་མ་དང་རྨོ་མོ་ཁོང་ཚོས་ང་ལ་ཡ་ཨི་སི་ཊར་ག་ཅིག་ང་ཚོ་ཅོག་ལེ་ཊི་འགྲོ་སྤྲད་ག་ཞིག་འདུག་ཁོང་ཚོ་ལུས་སེ་འོ་འགྲོ་ད་སྤྲད་སོང་། འོ་འདི་ག་ཅིག་བི་ཌི་ཡོ་ཡིན། ཨ་ནི་གང་པེ་རི་སི་ཟ་ཁང་དེ་ཡིན་ན་དཔེ་ནི་གསར་པ་གསར་རྐྱང་འགྲོ་རེད་ཤག་ཡ་སྒོ་དཔེ་ནི་ཞུ་ཞུ་འགྲོ་མི་འདུག་ཨ་ནི་ནང་ལོགས་ཌེ་ཀོ་རེ་ཤན་དེ་ཚོ་ཡ་དཔེ་སྙིང་རྗེ་མོ་འདུག་འོ་དེ་ངས་ད་དེ་བྱེད་ཉེན་རོ་ཁྲོ་སི་ཡ་པེ་རི་སི་ནང་ལོགས་ལ་ཟ་ཁང་དེ་འདྲ་རོ་ད་ཐེངས་མ་དང་པོ་མཐོང་སོང་། ད་ནང་ལོགས་ཌེ་ཀོ་རེ་ཤན་གང་ཟག་ང་ཚོ་ཡ་ད་བོད་ག་ཅིག་ན་ནང་འགྲོ་ཡ་འོ་རེ་རོ་ཤ་ཚོགས་དཔེ་བཟོས་ཤག་ཡ། འོ་དེ་བྱས། ཨ་ནི་ཁ་ལག་འགྲོ་ཡིན་ན་ཁོང་ཚོ་གི་ཅིག་ཡ་ཡག་ཤོས་འགྲོ་ད་ཁོང་ཚོ་ལ་ན་ཐུག་པ་དེ་ཡ་དེ་རེད་ཤག་སོ་སོ་ཁ་ལག་པ་ཡི་བཟོས་རྒྱུ་རེད་དོ་ཡ། ལག་པ་བཟོས་རྒྱུ་ལ་ན་ཁ་ལག་ད་ཧོམ་མེ་ཌི་འདུག་ཡ། འོ་འགྲོ་རེད་ཤག་ཡ། ཞིམ་མདོག་པོ་འདུག་ཡ། ཐུག་པ་ཡག་པོ་འདུག་ཨ་ནི་གཞན་པ་སྤྱིར་བཏང་གི་ཁ་ལག་ཨོ་ཡག་པོ་འདུག་ཡ་འདུག་ཡ། སོ་དེ་འདྲ་རེད་ཤག་ཨ་ནི་ཁྱེད་རང་ཚོས་བྲོ་བ་ད་ག་འགྲོ་མ་རེད། ཁྱེད་ཚོ་ལྟ་ཡ་རེད་ལས་བྱ་འོ་འདུག་སེ་རེད། ཨ་ནི་ཡ་ད་དེ་རིང་གི་བི་ཌི་ཡོ་འདི་ད་ག་རང་ཡིན། ཨ་ནི་ངས་རང་ལ་ཁྱེད་ཚོ་ཚང་མ་ལྟད་མོ་ཆེན་པོ་ཡོང་པའི་རེ་བ་ཡོད། གལ་སྲིད་ལྟད་མོ་ཆེན་པོ་བྱུང་ན་ལའིཀ་བྱས་ཏེ་ཤེར་བྱས་ཁོ་མེན་ཊི་བྱས། ཨ་ནི་ངའི་ཆེ་ནལ་ལ་གསར་པ་ཡིན་ན་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་། ཨ་ནི་ཚང་མ་ལོ་དེ་རིང་དེ་ཏིས་ཆབ་སྲིད་སྲིད་འགྲོ་བྱེད་དེ་ཤག་ཡ། ཚང་མ་ལ་bye bye, see you soon with a new video. ཨ་ནི་བི་ཌི་ཡོ་གསར་པ་ལ་མགྱོགས་པོ་མཇལ་ཡོང་། ཚང་མ་ལ་bye bye. བོད་པ་ཟ་ཁང་གསར་པ། Oh, let's go. ད་ཟ་ཁང་གསར་པ་ག་ཡིན་འབྲོག་ཇ་ཧྥི་རི་རེད་ཤག་སྟེ། སྐབས་སྙིང་རྗེ་མོ་བྱས་ན་ལུང་འགྲིག་འདུག་ད་ཧྥི་རི་རེད་འདུག་ཟ་ཁང་གསར་པ་ག་ཅིག་ཁ་ལག་རེད་རོ་ཤག་ལུག་ཤ་བྱས། ལྕེ་ལེ་ཚལ་མ་བྱས། ལྕེ་ལེ་ཁ་ཚ་ར། དོན་དུ། ཡོ་མ། པེ་ཙེ་ངོ་མ། ཨན། ཏིང་མོ། ཏིང་མོ། འདི་ལུག་ཤ། འདི་ལུག་ཤ་ཡག་པོ་འདུག་ཟ་གི་ཟ་ཡ། ཚང་མ་འགྲིག་ཤག་འདི་འདྲའི་འགྲོ་རེད་ཤག་ཨོ་ཁེ། ད་ང་ཁ་ལག་མ་ཟ་ཡིན་ན་ཁྱེད་ཚོ་ནི་ཟ་ཁང་ཌེ་ཀོ་རེ་ཤན་ཅིག་སྟོན་འོང་ར། ཟ་ཁང་གི་ཌེ་ཀོ་རེ་ཤན་ནི་དཔེ་ཤ་ཚ་བོ་བཟོས་ཤག་འདི་ཁ་ལོ་ད་བོད་པ་ག་ཅིག་ཟ་ཁང་ཡིན་བསམ་བསམ་འགྲོ་ཡ། ཨ་འདི་ཅིག་ཤ་ཚ་བོ་ཞུ་ཞིག་འདུག་ནི་པེ་རི་སི་ནང་ལ་ད་ལྟ་ཡ་ཟ་ཁང་དེ་འདྲའི་འགྲོ་ཐེངས་མ་དང་པོ་འགྲོ་ཞིག་མཐོང་སོང་ང་འགྲོ་ཡིན་ན། ནི་ནང་ལོགས་ག་ཅིག་ཌེ་ཀོ་རེ་ཤན་དངོས་གནས་ཤ་ཚ་བོ་འདུག་བོད་པ་ག་ཅིག་ཡིན་ན་ཡིན་བསམ་བསམ་བཟོས་ཤག་སྟེ་བར་དུ་དང་ནང་ལོགས་ཌེ་ཀོ་རེ་ཤན་གཅིག་གྱུར་ར་ཁང་པ་ཁོ་རང་ག་ཅིག་དང་སྡོད་ས་དང་ག་རེ་ཡིན་ན་ཚང་མ་ཡག་པོ་ཞེ་དྲག་འདུག་ཨ་ནི་ཁ་ལག་འགྲོ་ཡིན་ན་ཡ་ཁོང་ཚོ་ག་ཅིག་དེ་ཐུག་པ་དེ་ད་སི་པེ་ཤལ་འགྲོ་བཞིན་ལ་སུ་ཡ། གཞན་པ་ད་ནམ་རྒྱུན་ནོར་མལ་རེད་ཤག་ཅེས་བོད་པ་ཟ་ཁང་ལ་ཡོད་པ་དེ་གང་ཟག་ཡིན་ཞིམ་པོ་ཡང་འདུག་ཤག་ཨོ་ཁེ། སོ་ང་ཚོ་དེ་ཟ་ཁང་ནང་ཐེངས་མ་གཉིས་འགྲོ་ཞིག་ལེན་ཡིན་ར། ཐེངས་མ་དང་པོ་དེ་ལ་ང་ཚོ་ཁ་ལག་གཞན་པ་འགྲོ་ང་ཡིན། ད་ནི་ཐེངས་མ་གཉིས་པ་དེ་ཐུག་པ་ང་ཡིན་པ། ཁོང་ཚོ་ག་ཅིག་ཁ་ལག་དེ་སི་པེ་ཤལ་དེ་ཐུག་པ་ཡིན་འགྲོ་ལ་ཟ་འོ་དེ་བྲོ་བ་ལྟ་འོ་སོང་སོ། གྲོ་མ་མར་ཁུ། གྲོ་མ་གྲོ་མ་གྲོ་མ། དེ་ད་ཨ་མ་ཁོང་ཚོ་ཐེངས་མ་དང་པོ་གྲོ་མ་ཟ་རེད་ཅེས་དེ་རིང་། མར་ཁུ། གྲོ་མ། གྲོ་མ། ས་སེ། འདི་ད་ཆུ་ར་དེ་སི་མར་ཁུ་བླུགས་ཚར་རེད་ཅེས། ད་ཨ་མ་ཁོང་ཚོ་ཟ་ཐུབ་ཡོད་ན་མེད་ན་གང་ཤེས། Première fois manger le གྲོ་མ. Le གྲོ་མ. C'est très joli, ça a l'air super. Ouais, avec pot-au-feu. Voyons, et il faut remuer un peu, comment. Ça dans le soupe encore. Pour chauffer. Le chocolat. Après fini. Faut que je voie le chocolat, je crois que c'est le... Avec du riz. Okay, so guys, today is a Pâques, Easter, so. སེམས་ཅན་འདྲ་མི་འདྲ་ཡོད་རེད་ཅེས། སེམས་ཅན་ག་རེ་ཁྱེར་ལས་ཤི་ད་བ་མ། སེམས་ཅན་ཨ། Lapin. Le petit lapin. Petit lapin. རི་བོང་རེད་ཤག་དེ་གཅིག་རི་བོང་རེད་ཤག་ཧེ། Lapin, il est là. གཉིས་པ་དེ་ག་རེ་ཞིག་ལྟ་བ་ད། Là, c'est quoi ? C'est quoi là ? Oups. བྱ་དེ། ཨ་ཡོ། བྱ་དེ་སྒོ་ང་མང་པོ་བཏང་ཤག La poule. La poule. དེ་ཨ་མ་གིས་སེམས་ཅན་གཉིས་ཀྱི་ལས་བྱ། ང་ཚོ་ནང་ལ་སེམས་ཅན་གཉིས་ལས་བྱ། ཁྱེད་ཚོ་ལ་དེ་བསྟན་ཡོད་དྲན་པ་ཞིག་སྟེ། ང་ཚོ་ཨི་སི་ཊར་ལ་ཡང་རྨོ་མོ་གིས་ང་ལ་ངན་པ་སྤྲད་ཀྱི་ཅོག་ལེ་ཊི། ཅོག་ལེ་ཊི་གཅིག་ཡོད། ང་ཚོ་འོ་མ་ག་ཞིག་དང་གཅིག་ཡོད། བྷ་ལེག་ཡོད། འོ་འདིར་ནག་པོ། ནོ་ཝ་ལ་ནི་ཅོག་ལེ་ཊི་གཉིས་སྤྲད་ཤག་ངས་ཁྱེད་ཚོ་བསྟན་ཡོད་དྲན་པ་ཅིག་བཞག Hi guys, ཚང་མ་ལ་ཚང་མ་བདེ་ལེགས། So ད་དེ་རིང་ངས་རང་ཚོ་ལ་ཨན་བོག་སིང་ཡ་སྟོན་དགོས་བསམ་སོང་ད་ར། བི་ཌིའོ་རྒྱག་ཡིན་ད་ར། འདི་ཚང་མ་ཡ་ངས་ནི་མགོ་ཚང་མ་ཐུབ་ཤག་ཡ། འོ་ཅི་ནི་བི་ཌིའོ་མགོ་ནས་རྒྱག་ཡིན་ད། ཅི་ཙང་ཚང་མ་ཁ་དཔེ་སེང་ད་ངས་ཁྱེད་ཚོ་ལ་ཡག་པོ་ཅིག་སྟོན་འོ་ར། ཨན་བོག་སིང་དུས་ད་ར་ང་དགུན་ཁ་རུ་ཞིག་ཏུ་དེ་རིང་གནམ་གཤིས་རང་མོ་དེ་མི་འདུག་འོ་ཅི་ནི་དེ་དྲོ་བོ་ལྡན་པ། So ད་ངས་དང་ཤོས་ཆེ་ཤོས་དེ་ནས་སྟོན་བཞག་འོ་ལོ། འདི་ཡང་ང་ཚོ་མེ་ཌི་སིན་ཀིཊ་འགྲོ་ཡ་འོ་འདི་རེད་ཡ། དེ་ཡ་སི་ཊོ་རེཇ་ཡག་པོ་སྤེལ་དེ། འདི། དུས་རེད། འདི་ནང་ལ་ར། འདི་ཆེ་ར་དེ། ཨོ་ལ་སྟོང་པ་སི་པེ་སི་ཡག་པོ་སྤེལ་འདུག་ཡ། འདི་ནང་ལ་ཅ་ལག་ག་རེ་བླུགས་ན་བླུགས། ཨ་ནི་འདི་སྒང་ལ་འདུག་སེ་བྱས་ནས་ཁ་རྒྱག་ཨ་ནི་ང་ཚོ་ཡ་བེན་ཌེཇ་འགྲོ་དང་སྨན་ཆ་ནི་ཆུང་ངུ་འདི་འདྲ་བླུགས་ཡག་ག་ཞིག་ཡ། འོ་དེ་ཡག་པོ་སྤེལ་འདུག་འོ་དེ་ང་ཡིན་པ། That's right. ཆེ་དེ་ཆེ་ར། ཨ་ནི་གཙོ་བོ་གཙོ་བོ་ཡ་དེ། དེ་ང་ཡ་དེ། དེ་ང་ཚོ་ཡ་དེ་རེད། བོད་སྨན་ག་ཅིག་ཡ་བླུགས་ས་ཡ། བདུན་ཕྲག་བདུན་ཕྲག་ཡ་བདུན་ཕྲག་གཅིག་བདུན་ཕྲག་གཉིས་བདུན་ཁ་རེ་བདུན་ཕྲག་གཅིག་ག་ཅིག་གང་ཚ་བདུན་ཕྲག་གཅིག་བདུན་ཕྲག་གཉིས་ལ་དེ། ཞོགས་པ་ཉིན་གུང་དགོང་དག་ལ་ནི་ང་ཚོ་བདུན་ཕྲག་གཅིག་ག་ཅིག་གང་ཚ་སྨན་དེ་ནང་བླུགས་ཡ་ཡོད་རེད་དེ། འདི་སེཊ་གཅིག་གཅིག་ལེན་ཡ་ཡོད་དེ། དུས་ལེན་ནི་ར་བ། ཨན་དེ། འདི་དེ་དེ། ཞོགས་པ་ཉིན་གུང་དགོང་དག་ལ་ནི་ཡ་དེ་ནང་ལ་ད་སྨན་གཅིག་འདི་བླུགས་ཡ་ཡོད། འདི། འདི་གཅིག་བྱས། འདི་ཀ་ལར་ལོགས་ཀ། དེ་ཡ་ཀ་ལར་ཡ་པར་པལ་དང་སྔོན་པོ་ལྗང་ཁུ་འདྲ་བོ་འདྲ་བོ་ཅིག་འདུག་ཡ། ཀ་ལར་མ་འདྲ་གཉིས་བྱས་ར། ཨ་ནི་འདི་ང་ཡི་ལག་ཤུབས། ལག་ཤུབས་ལ་དེ་བྱ། ཨ་ཅོ་ཡིན་ཙོག་དེ་གའི་ལག་པ་ཕྱིས་ཡ་ཆེད་དུ་ད་ལག་ཤུབས་ལ་དེ་བྱ། ལག་པ་ཕྱིས་ཡ་ཆེད་དུ་ཨ་ཅོ་གསུམ། འདི་ཚོ་གསུམ་མཉམ་དུ་པེ་ཀེ་ཊི་གཅིག་ལ་ཡ་འདུག་ཡ། གོང་ཆུང་ཆུང་འདུག་ད་ར་གོང་དེ་ཉོས་པ། དེ་ཚོ་གཅིག་གྱུར་དུ། འདུག་བྱས་ནས་ར། མགོ་ལ་གོན་ཡ་རེད་ལ་ཅ། འདི་ཁ་ལག་ང་ཚོ་ཡ་འདི་ཡག་པོ་གར་འདུག་ལབ་ན་ང་ཚོ་ཡ་ཁ་ལག་སྔ་མ་འགྲོ་དང་མཚམས་མཚམས་ང་ཚོ་གཅིག་ཡ་གཅིག་འདྲ་མི་འདྲ་ནི་ཁ་བཅོས་འགྲོ་རྒྱན་ནས་བཞག་འོ་ད། ཤིང་ཏོག་འགྲོ་དང་གཅིག་ཡ་ཁ་དེ་ཚ་ན་མ་ས་ནས་ཕྲི་སྒོ་ནས་བཞག་ཡ་ན་འོ་འདི་ཡག་པོ་དཔེ་འདུག་འདི་ཀ་བ་འདི་ཉིན་ཨ་ཅག་གིས་ཡ་ཉོས་འདུག་ད་ར། འོ་འདི་ཨེམ་ངས་ང་བི་ན་ཨོ་ཌར་སྤྲད་མ་ཡ་འདི་ད་ཡ་ག་རེ། འདི་ཞྭ་མོ་འགྲོ་ད་འགྲོ་འདུག་འདི་འདི་འདི། མགོ་ལ་གོན་ག་ཅི། འདུག་ལྟ་ར་ཞྭ་མོ་མགོ་པྲོ་ཊེག་བྱས་ཏེ་དེ་ལ་བྱ། ཡིན་ན་དེ་འདི་ཚོ་ཁ་བཅོས་བྱས་ཡག་པོ་བྱས་ད་དེ་ཁྲོ་ར་འགྲོ་སོང་། འདི་ཚོ་འོ་འདི་ཡག་པོ་བྱས་ད་འོ་འདི་ཡིན། འདི་ང་བྱས་ཡིན། འདི་མང་དྲགས་འདུག་ཡ་འོ་འདི་བྱས། ཨན་གཅིག་འདི་ང་ཡིན་འདི། ང་ཚོ་ཕྱི་ལོགས་དུ་བ་འདུག་དུས་སོང་པ་ཡ། པེཊ་ཡ་བླུགས་ནས་ཁྱིམ་འགྲོ་ཡ། བུ་མོ་འདི་ཚོ་རྙོག་དྲ་ཚ་བོ་ཚ་བོ་མང་པོ་ཆེ་བོ་འདུག་ཡང་ཟ་ཆེ། ཨ་ནི་འདི། འདི་ནང་ལོགས་ལ་པེཊ་འདི་ཚོ་བླུགས་ནས་ཡ་ཨ་ནི་ཙ་རི་ཙི་རི་མང་པོ་ཟ་ངེ་ཟ་ངེ་མང་པོ་བྱེད་མ་དགོས་པའི་ཐོག་ནས་འདི་ནང་ལ་ཁྱིམ་འགྲོ་ཡ་བདེ་བོ་ཆེ། སོ་ཡ། ད་ག་རང་ཡིན། ད་དེ་ང་ཅག་ཨན་བོག་སིང་ད་ག་རང་ཡིན། ངས་ཅ་ལག་ཆུང་ངུ་ཆུང་ངུ་ཁ་ཤས་ཤིག་ང་ཡིན་པ་འོ་དེ་རང་རེད། ཨེམ་འདི་གཙོ་བོ་ཡ་འདི་ནང་ལ་ངས་བོད་སྨན་བླུགས་ས་ག་ཅིག་ཆེད་དུ་ང་རེད། སོ་ཡ། ད་ག་རང་རེད། ཆེན་དེ་རིང་ད་ཨན་བོག་སིང་འདི་ད་ག་རང་ཡིན། ཚང་མ་ལ་ཐུགས་རྗེ་གནང་། And next video ལ་གྲོགས་པོ་བྱེད་ཡོང་། Bye bye. Peace.